རྡོག་རྩ་གཅིག་སྒྲིལ་མ་བྱུང་བའི་སྒང་ནས་རྒྱ་མི་གིས་ལས་སླ་པོ་གི་སྒང་ནས་ནི་བོད་ཀྱི་ས་དེ་ཟས་པ་རེད། ད་ད་ལྟའི་ཆ་ལ་ང་རང་ཚོ་ས་སྤ་ར་གང་མེད་པ་ཨེ་ནི་མིའི་ལུང་པ་ལ་སྐྱབས་བཅོལ་ཡོང་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་རེད། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། དེ་རིང་ངས་བརྙན་ཐུང་བཟོ་དགོས་ཡག་རྒྱུ་མཚན་གཙོ་བོ་དེ་ཨེ་ནི་2021གི་སྲིད་སྐྱོང་རྒྱབ་སྐྱོར་ཞུ་ཡག་གི་ཆེད་དུ་བརྙན་ཐུང་བཟོ་གི་ཡོད། དང་པོ་ཐོག་མར་དེ་ཨེ་ནི་ང་རང་ངོ་སྤྲོད་མདོར་བསྡུས་ཤིག་མ་ཞུས་ན་ཡང་སུ་ཡིན་མིན་ཧ་གོ་གི་མ་རེད་བ། དེ་འདྲ་སོང་ཙང་ངའི་མིང་ལ་བསྟན་འཛིན་མཁས་གྲུབ་ཟེར་གི་ཡོད། ང་ད་ལྟ་བསྡད་ས་དེ་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་མེལ་བྷོན་གྱི་ནང་ལ་བསྡད་ཀྱི་ཡོད། ཨ་ནི་ཆབ་སྲིད་བཙོན་པ་ཟུར་པ་ཞིག་ཡིན། ངས་ད་ལྟ་རྒྱབ་སྐྱོར་ཞུ་ཡུལ་དེ་ཨ་ནི་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་རེད། ཨ་ནི་སྐུ་ངོ་མཆོག་ད་དངོས་གནས་ཚང་མ་ལོག་གི་མཁྱེན་གསལ་རེད། ཤེས་འཇོན་གཉིས་ལྡན་གྱི་ཨ་ནི་མི་སྣ་གཅིག་དང་ལྷག་བསམ་རྣམ་དག་དང་དྲང་ཚུགས་ལྡན་པ། དངོས་གནས་ཁྱད་དུ་འཕགས་པའི་གི་མི་སྣ་དེ་འདྲ་ཅིག་རེད། ཨ་ནི་ཁོང་ལ་རྒྱབ་སྐྱོར་ཞུ་དགོས་ཡ་དེ་གལ་གནད་ཆེན་པོ་ཞེ་པོ་ཅིག་མཐོང་སོང་། དེ་ཞུ་དགོས་པའི་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཡིན་ཟེར་ན། དེ་སྔ་ཁོང་རང་བོད་ལ་ཕེབས་མྱོང་པ་དང་། ཨ་ནི་བོད་ཕྱི་ནང་གཉིས་ལ་ཉམས་མྱོང་ཧ་ཅང་ཆེན་པོ་ཡོད་པ་དང་། དེ་ཙམ་དུ་མ་ཟད་བོད་ཀྱི་ནང་ལོགས་ལ་ཨ་ནི་ཆབ་སྲིད་བཙོན་པ་བགྲེས་པ་ཚོ་དང་འབྲེལ་བ་གཏིང་ཟབ་ཡོད་པ་དང་། དེ་མ་ཟད་ཆབ་སྲིད་བཙོན་པ་དང་འབྲེལ་བ་ཡོད་པའི་གི་མི་སྣ་མང་པོ་ཞིག་ངོ་ཤེས་ཀྱི་ཡོད་པ་དང་། ཨ་ནི་བོད་ཀྱི་གནས་སྟངས་ཆ་ཚང་ད་མདོ་དབུས་ཁམས་གསུམ་ཡོངས་རྫོགས་ཀྱི་མི་སྣ་མང་པོ་ཅིག་ཐུག་འཕྲད་དང་དེ་འདྲ་བྱུང་བ་ཡིན་པར་སོང་ཙང་། ཨ་ནི་དེ་འདྲ་གི་རྒྱུས་མངའ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། གཙོ་བོ་དེ་དེ་གི་སྒང་ནས་གཅིག་བྱས། ཨ་ནི་དེ་ནས་བཙན་བྱོལ་གྱི་ནང་ལོགས་ལ་ད་མི་ལོ་40ཙམ་ཅིག་ཨ་ནི་བོད་སྤྱི་པའི་ཞབས་ཞུ་ཞུས་རེད། ཨ་ནི་དེ་འདྲ་གི་ནང་ལོགས་ནས་ཐིགས་པ་རིམ་འཛེགས་ཀྱི་སྒང་ནས་ཨ་ནི་ད་དྲུང་ཆེ་ནས་བྱས་ནས་དྲུང་འཕར་བྱས། དེ་ནས་ཡར་ཨ་ནི་བཀའ་བློན། བདེ་སྲུང་བཀའ་བློན་བར་དུ་དེ་འདྲ་ཞིག་ཕེབས་རེད། ད་ལྟའི་ཆ་ལ་ལྡི་ལི་ལ་ཕྱག་ལས་གནང་བཞིན་པ་དེ་འདྲ་ཞིག་རེད། ཨ་ནི་ཁོང་རང་གི་དངོས་གནས་ལོ་དེ་དག་གི་རིང་ལ་ཕྱག་ལས་གནང་ཤག་ལས་ཀྱི་ནང་ལོགས་ལ་ད་ང་རང་ཚོ་གི་ཅིག་སྐྱོན་དང་ནོར་འཁྲུལ་ཟེར་ཡ་ཅིག་ཁྱོན་ནས་བསྟན་ཡ་མེད་བསྟན་འཇོག་དེ་འདྲ་ཅིག་དང་། ཨ་ནི་ལྷག་པར་དུ་ཨ་ནི་ང་རང་ཚོ་གི་ད་དཔྲལ་བའི་མིག་ཁོག་པའི་སྙིང་། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དགོངས་གཞིར་བཟུང་འགྲོ་མཁན་གྱི་མི་ཅིག་དང་། ཨ་ནི་བཀའ་དང་དགོངས་པ་མ་འགལ་བ་དངོས་གནས་དེ་འདྲ་ཅིག་དང་། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་དེ་ཚོ་དང་འབྲེལ་བ་ཡོད་པའི་གི་ཅིག་ད་ཅིག་རྒྱ་ནག་གཞུང་གི་སོ་པ་ཡིན་ན་རེད། ཨ་ནི་ཅིག་དོལ་རྒྱལ་ཚོགས་པ་ཡིན་ན་རེད། ད་དེ་འདྲའི་གི་སྒང་ནས་ཅིག་བསམ་བློ་ངན་པ་འཆང་བསྡད་མཁན་གྱི་མི་དེ་ཚོ་ཡིན་ན་ཁོ་རང་ལ་རྒྱུས་མངའ་ཡོད་པ་དང་། རྒྱ་གར་གྱི་གསང་བའི་ལས་ཁུངས་དང་འབྲེལ་བ་གཏིང་ཟབ་ཡོད་པ་དེ་ཚོ་སྒང་ནས་ཅིག་ཧ་གོ་ཐུབ་མཁན། དེ་འདྲ་གི་ཅིག་མི་སྣ་ཅིག་དང་། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ཁོ་རང་འདྲ་ཆ་བཞག་པ་ཡིན་ན་ཅིག་ཆོལ་ཁ་དང་ཆོས་ལུགས་དེ་འདྲ་གི་འཐེན་འཁྱེར་མེད་པ། བོད་སྤྱི་པའི་རྩ་དོན་རང་ལ་ཐུགས་བསམ་བཞེས་ཅིང་ཕྱག་ལས་གནང་མཁན་མི་སྣ་གལ་ཆེན་དེ་འདྲ་ཅིག་ཡིན་པ་སོང་ཙང་། ཨ་ནི་དེ་རིང་ངེད་ཀྱིས་རྒྱབ་སྐྱོར་ཞུ་དགོས་ཡག་གི་གཙོ་བོ་གཅིག་དེ་ཡིན། ད་རྒྱུ་མཚན་གང་ཡིན་ཟེར་ན། ད་ང་རང་ཚོ་བོད་སིལ་བུ་ཐོར་ནས། ཨ་ནི་བོད་ཟེར་མཁན་དེ་ལུང་པ་ལུང་གཤོང་རེ་སྤང་གཤོང་རེ་བཏང་ནས། དེ་འདྲ་ཞིག་གནས། ཨ་ནི་དེ་ཕར་ཚུར་འཁྲུག་པ་ར་བརྒྱབ། དེ་འདྲ་ཞིག་བསྡད་བསྡད་པའི་སྐབས་ལ་ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་མ་བྱུང་བའི་སྒང་ནས་རྒྱ་མི་གིས་ལས་སླ་པོ་གི་སྒང་ནས་ཨ་ནི་བོད་ཀྱི་ས་དེ་ཟས་པ་རེད། ད་ད་ལྟའི་ཆ་ལ་ང་རང་ཚོ་ས་སྤ་ར་གང་མེད་པ། ཨ་ནི་མིའི་ལུང་པ་ལ་སྐྱབས་བཅོལ་ཡོང་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་རེད། དངོས་གནས་ཐབས་སྡུག་པོ་དང་ཡིད་སྐྱོ་པོ་གི་གནས་སྟངས་དེ་འདྲ་ཅིག་གི་སྒང་ལ། ཨ་ནི་ང་རང་ཚོ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ཚང་མ་དངོས་གནས་མཉམ་དུ་ཁྲིད་ཐུབ་མཁན་གྱི་ཨ་ནི་འགོ་ཁྲིད་དཔོན་པོ་དེ་འདྲ་དངོས་གནས་ཅིག་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་དེ་ད་ད་ལྟའི་ཆ་ལ་སྐུ་ངོ་འབྲོང་ཆུང་ལས་ལྷག་ཅིག་ཁྱོན་ནས་མེད་བསྡད་པའི་བཟོ་འདྲ་ཅིག་ད་ང་རང་གི་ངོས་ཚོར་སྣང་ད་ཅིག་མཐོང་ཚུལ་དེ་འདྲ་ཅིག་ཡོད། དེ་འདྲ་སོང་ཙང་སོ་སོ་གི་ད་ག་རེ་ཟེར་དགོས་ཡིན་ན། ཅིག་ལུང་པ་དང་ཆོལ་ཁ་དང་ཨ་ནི་ཆོས་ལུགས་དང་དེ་འདྲའི་གི་ཅིག་བསམ་བློ་རྩ་བ་གཏན་ནས་མེད་པའི་སྒང་ནས། ཨ་ནི་སོ་སོ་རང་ཉིད་ཅིག་བོད་མི་ཅིག་ཡིན་པའི་ཆ་ནས་བོད་སྤྱི་པ་ལ་མི་དེ་གི་ཕན་ཐོགས་ས་རེད། བོད་སྤྱི་ལ་ད་དངོས་གནས་དེ་འདྲ་ད་ལྟའི་སྲིད་སྐྱོང་དེ་འདྲ་ཅིག་དགོས་ངེས་ཤིག་དག་པ་རེད་ཤག་བསམ་ནས། བསམ་བློ་དེ་འདྲ་ཞིག་སྒང་ནས་ཨ་ནི་ད་ལྟ་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་ང་རང་གིས་ད་བཤད་སྟངས་དང་བྱེད་སྟངས་དེ་འདྲ་མ་འགྲིག་པ་དེ་འདྲ་བྱུང་བ་ཡིན་ན་རྒྱ་ཆེ་མི་མང་ལ་དགོངས་དག་ཟེར་ནས་ཞུ་ཡ་ཡིན། དེ་རིང་ད་ཐོག་དང་པོ་ངེད་ཀྱི་བརྙན་ཐུང་དེ་འདྲ་བཟོ་གི་ཡོད། དེ་འདྲ་སོང་ཙང་དེ་ཅིག་ཡང་ཡག་པོ་བྱུང་མེད་པ་ཡིན་ན་ཚང་མ་ལོག་ལ་དགོངས་དག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།